རྒྱ་གར་དབུས་གཞུང་བརྒྱུད་མི་མང་ལ་ཐོབ་ཐང་འདྲ་མིན་གནང་གི་ཡོད་པའི་ལས་འཆར་དག་དངོས་སུ་མི་མང་ལ་གོ་རྟོགས་ཡོད་མེད་ཀྱིས་མི་མང་པོ་ལ་ཐོབ་ཐང་ཁག་ཅིག་ཐོབ་ཀྱི་མེད་དུས། དེ་དང་འབྲེལ་རྒྱ་གར་ཡོངས་ལ་གོ་རྟོགས་སྤེལ་ཕྱིར་རྒྱ་གར་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་དེ་སྔོན་ཇར་ཁན་མངའ་སྡེ་རུ་ཕྱི་ལོ་2023ཕྱི་ཟླ་11ཚེས་25ནས་འགོ་འཛུགས་གནང་བ་དེ་རྒྱ་གར་མངའ་སྡེ་གཞན་ཚང་མར་ལག་བསྟར་བྱུང་བཞིན་ཡོད་པ་དེ་ཡང་ལ་དྭགས་གཙོ་གཞུང་མངའ་སྡེ་འཛིན་སྐྱོང་གི་ངོས་ནས་ལ་དྭགས་རྒྱལ་ས་གླེ་གནས་སྡོད་བོད་མི་རྣམས་ལ་ཕྱི་ལོ་2024ཕྱི་ཟླ་དང་པོའི་ཚེས་12དང་13གྱི་ཉིན་གཉིས་རིང་ལས་འགུལ་སྤེལ་སོང་། དེ་དུས་རྒྱ་གར་གཞུང་ནས་མི་མང་ལ་ལས་འཆར་འདྲ་མིན་ཇི་འདྲ་ཡོད་པ་རྣམས་ངོ་སྤྲོད་གནང་ཕྱིར། ལ་དྭགས་ས་གནས་འཛིན་སྐྱོང་གིས་འཕྲོད་བསྟེན། སེམས་ཅན། ཞིང་ལས། བཟའ་འབྲུ། རྒན་རྒོན་ཐོབ་ཐང་། ལས་སྣ་བསྐྲུན་པ་ལ་སོགས་ཀྱི་ས་གནས་འཛིན་སྐྱོང་འོག་ཚུད་པའི་གྲོང་སྡེ་ཡར་རྒྱས་ལས་ཁུངས་གཙོས་ལས་ཁུངས་འདྲ་མིན་གྱི་འབྲེལ་ཡོད་དཔོན་པོ་རྣམས་ཕེབས་ནས་མི་མང་ལ་ངོ་སྤྲོད་གནང་སོང་། ངོ་སྤྲོད་ལས་རིམ་སྐབས་ཀྱི་སྐུ་མགྲོན་གཙོ་བོར་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་བྱང་ཚེ་རྣམ་རྒྱལ་ལགས་ཀྱིས་གསུང་བཤད་གནང་བའི་ནང་ད་ལན་ལས་འགུལ་དེ་དང་འབྲེལ་འདི་ལྟར་གསུངས་སོང་། རྒྱ་གར་རྒྱལ་ཡོངས་ཚང་མ་ལ་འགྲོ་བསྡད་ཀྱི་ཡོད་རེད། ལ་དྭགས་ལ་ཡིན་ན་ཡང་ད་ཁ་སང་དཔེར་ན་ཤུགས་མཉམ་དུ་གླེ་ཀར་གིལ་ནུབ་ར་བྱང་ཐང་ཚང་མ་ལ་ང་ཚོ་བྱས་ཚར་རེད། ཡིན་ན་ཁ་སང་ཅིག་ངས་ཚོགས་འདུ་ཚོགས་དུས་ཙམ་པ་ལ་ངས་ཧ་གོ་སོང་། ང་ཚོའི་བོད་མི་གཞིས་ཆགས་ཚང་མ་ལ་འདི་སླེབས་མི་འདུག་ཞུས་ནས། བྱས་ཙང་ངས་ད་ལྟ་CROཁོང་ཚོ་ནང་སྐད་ཆ་བཤད་ནས་ཨ་ནི་ལས་ཁུངས་ཚང་མ་ལ་ངས་ཡི་གེ་བཏང་ནས་ད་འདི་ང་ཚོ་བོད་མི་གཞིས་ཆགས་ཚང་མ་ལ་ཡིན་གཅིག་མིན་གཅིག་སླེབས་དགོས་འདུག་ལབ་ནས་ང་ཚོ་ཤུགས་རྒྱབ་རེད། མཛད་སྒོའི་སྐབས་ལས་ཁུངས་འདྲ་མིན་གྱི་དཔོན་པོ་སོ་སོས་གཞུང་གི་ཐོབ་ཐང་ངོ་སྤྲོད་གནང་བའི་ནང་དཔལ་འབྱོར་གནས་སྟངས་ཞན་པའི་ཁྱིམ་ཚང་ཡིན་པ་དང་ཁང་པ་ཡག་པོ་མེད་པ་ལ་ཁང་པ་བསྐྱར་གསོ་བྱེད་རྒྱུ་དང་གསང་སྤྱོད་མེད་མཁན་ལ་གསང་སྤྱོད་གསར་རྒྱག་གནང་རྒྱུའི་དངུལ་རོགས་གནང་བ་དང་ཞིང་ལས་འདེབས་མཁན་ལ་ཞིང་ལས་དང་ཆུ་འཐེན་རྒྱུའི་ཅ་དངོས་རིན་པ་བཅག་ནས་འཚོང་རྒྱུ། ལག་རྩལ་མཁས་པ་རྣམས་ལ་གཞུང་ནས་འཚོ་ཕོགས། བཟའ་འབྲུ་ཐོབ་ཐང་། བ་ཕྱུགས་ཡོད་མཁན་ལ་གཞུང་ནས་བུ་ལོན་གཡར་རྒྱུ་ཡོད་པའི་ཐོབ་ཐང་དང་དེར་དགོས་མཁོ་ཇི་འདྲ་ཡོད་པ་ལ་སོགས་ཀྱི་ངོ་སྤྲོད་རྒྱས་པ་གནང་སོང་། ད་ལན་ཉིན་གཉིས་ཀྱི་ལས་འགུལ་འདིའི་བརྒྱུད་རྒྱ་གར་དབུས་གཞུང་ནས་རྒྱ་གར་གནས་སྡོད་བོད་མི་རྣམས་ཀྱི་འཚོ་བ་ཡར་རྒྱས་གཏང་ཕྱིར་རྒྱ་གར་དབུས་གཞུང་ནས་ཕྱི་ལོ་2024ལོར་ངོ་སྤྲོད་གནང་བ་Tibetan Rehabilitation Policyཞེས་པའི་སྲིད་བྱུས་ཤིག་བཏོན་ཡོད་པ་དེ་དངོས་སུ་ལག་བསྟར་བྱུང་རྒྱུའི་ཐོག་གོམ་པ་ཆེན་པོ་ཞིག་བརྒྱབ་ཀྱི་ཡོད་པ་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལས་སྤྱི་དོན་གྲུབ་བཀྲ་ཤིས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། འདི་ལ་ནི་ད་བོད་པའི་གི་ལས་དོན་དང་འབྲེལ་བའི་འབྲེལ་མཐུད་པ་སོགས་ནོ་ཌལ་ཨོ་ཕི་སར་ཁོང་རང་ཕེབས་ཤག་འདི་ནང་བཞིན་གྱི་ད་རྒྱ་གར་གྱི་འདི་ག་འཛིན་སྐྱོང་གི་ཆ་བཞག་ན་ADDCསྐུ་ཞབས་བསོད་ནམས་ནོར་བུ་ལགས་གཙོས་པའི་གི་ད་ཌི་པཱར་ཊི་མེན་ཊི་གི་ཕ་གི་སྡེ་ཚན་ཁག་གི་འགན་འཛིན་ཆེ་ཁག་ཚང་མ་ཕེབས་པའི་ཐོག་ནས་ཨ་ནི་ཕ་གི་མི་མང་ལ་གོ་རྟོགས་བཀའ་སློབ་གནང་རེད། དང་ཁ་ཐུག་ཁ་ཐུག་གི་ལས་གཞི་གི་ཕན་ཐོགས་ཡོང་ཐལ་དེ་ལ་མང་པོ་ཅིག་བྱུང་འདུག་ག་ལ། ད་ངའི་ཚོར་སྣང་འདྲ་པོ་ཅིག་ཡག་པོ་བྱུང་སོང་བསམ་བསམ་ཅིག་ད་གཙོ་ཆེ་ཤོས་རྡོག་རྡོག་དེ་Tibetan Rehabilitation Policy 2014ལབ་ཡ་ཅིག་ད་དངོས་སུ་ལག་བསྟར་བྱེད་ཡས་ཀྱི་ད་འབད་བརྩོན་དེ་མ་སོགས་གོམ་པ་ཡག་པོ་ཅིག་བརྒྱབ་པ་སོང་ཨ་བསམ་བསམ་ཅིག་དེ་འདྲའི་ཚོར་སྣང་ཅིག་བྱུང་ད་རེད། སྤྱིར་བཏང་རི་ཧེ་བི་ལི་ཊེ་ཤན་པོ་ལི་སི་2014ནས་ཡོད་ཡོད་པ་བྱས་ལ་2014ནས་ལ་དྭགས་ལ་ཡོད་ཡོད་པ་རེད་ཡོད། ད་ལས་གཞི་དང་མ་སོན་གྱི་ད་ལྟ་ལག་བསྟར་བྱེད་དགོས་རེད། ཐོབ་ཐང་སྤྲད་དགོས་རེད་ཟེར་བྱས་ནས་དཔེ་གསལ་པོ་བྱས་ནས་སྡེ་ཚན་ཚང་མ་སྐད་བཏང་ངོ་སྤྲོད་བྱས། བོད་པ་རག་གི་རེད་ད་ལབ་པ་གཅིག་དང་འདི་ནང་བཞིན་གྱི་ལས་འགུལ་འདི་ཚོ་ངོ་སྤྲོད་བྱས་ཏེ་དང་པོ་འགྲོ་བཞིན་རེད་ང་ཚོ་འདི་ལ། དེ་དང་འབྲེལ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་བྱང་ཚེ་རྣམ་རྒྱལ་ལགས་ཀྱིས། བརྙན་འཕྲིན་འདི་བརྒྱུད་ནས་ཨ་ནི་ངས་ཨ་ནི་བོད་པའི་སྤྱི་ཚོགས་ག་བ་ལ་ཡོད་ན་ཡང་ཚང་མས་ད་CROདང་ཨ་ནི་དཔོན་པོ་ཚང་མས་དེ་ལས་འགན་བཞེས་ནས་ཁོང་ཚོ་ཚང་མ་ཕ་གི་ལས་ཁུངས་ལ་ཞུ་བ་རྒྱག་པར་འགྲོ་ན་འདི་སྤྲད། གང་ཡིན་ཟེར་ན་ང་ཚོ་གི་Tibetan Rehabilitation Policy 2014ནང་ལོགས་ལ་ལས་འཆར་ཚང་མ་བཀོད་བཞག་ཡོད་རེད། འདིའི་རེ་ཕ་རེན་སི་ཐོག་ནས་ཨ་ནི་རྒྱ་གར་ནང་སྲིད་བློན་ཁང་གིས་འདི་བཀའ་ཁྱབ་འདུག་བྱས་ཙང་ང་ཚོ་ལ་འདི་དགོས་འདུག་ཟེར་ནས་ལས་ཀ་ལས་པ་ཡིན་ན་ད་དུང་འདི་ཇན་ཝ་རི་ཏ་རིག་25བར་དུ་སྒྲིག་རིམ་འདི་འགྲོ་ཡ་རེད། རྒྱ་གར་ནང་ལོགས་ལ་ཇན་ཝ་རི་ཏ་རིག་25འདི་ལཱསི་ཌེ་ཊི་རེད། བྱས་ཙང་ད་དུང་ང་ཚོ་ཉི་མ་ཁ་ཤས་ཡོད་རེད་བ། བྱས་ཙང་ཉི་མ་ཁ་ཤས་འདི་ནང་ལོགས་ལ་ཨ་ནི་ད་རྒྱ་གར་ལྷོ་ཕྱོགས་ལ་ཡིན་ན་ཧི་མ་ཅལ་ལ་ཡིན་ན་ཨ་ནི་ཨུ་ཏར་ཁཱན་ཡིན་ན་ཡང་ག་བ་ཡོད་ན་ཡང་ཨ་ནི་CROདང་ཁོང་རྣམ་པ་ལས་འགན་ཚང་མས་འདི་དེ་འགོ་ཁྲིད་པ་ན་ཡོང་གི་རེད། ད་ཁོང་ཚོ་ལ་ཡང་དམིགས་བསལ་གྱི་ཨ་ནི་རོགས་པ་བྱེད་དགོས་འདུག་ཟེར་ན་ང་འདི་ལ་ཡོད་པ་རེད། ཁོང་ཚང་མའི་ལག་པ་ལ་ངའི་ཁ་པར་ཨང་གྲངས་དང་འདི་ཚང་མ་ཡོད་རེད། བྱས་ཙང་ང་ཚོ་གི་ལས་ཀ་ལས་འདི་ལས་སླ་པོ་རེད། མཛད་སྒོར་ལ་དྭགས་ས་གནས་འཛིན་སྐྱོང་གི་གནད་ཡོད་མི་སྣ་མང་པོ་ཕེབས་ཡོད་པའི་སྐབས། མང་པོ་ཞིག་གིས་ད་ལན་ལ་དྭགས་ས་གནས་འཛིན་སྐྱོང་ནས་ལས་གཞི་དེ་བསྐྲུན་རྒྱུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་ལ་ག་ཚོད་བཀའ་དྲིན་ཆེན་པོ་ཡིན་པ་དེ་བཀའ་དྲིན་རྗེས་དྲན་ཕྱིར་ཡིན་པ་དང་། ཡང་ལ་དྭགས་ཡུལ་ཐག་རིང་དང་དཔལ་འབྱོར་གནས་སྟངས་ཞན་པའི་ཕྲུ་གུ་མང་པོ་ལ་བོད་པའི་སློབ་གྲྭ་འདྲ་མིན་ནས་སློབ་སྦྱོང་མཐར་ཕྱིན་ཐོབ་པ་དེ་དྲིན་ལན་ལོག་ཕྱིར་ལ་དྭགས་ཀྱི་ཡུལ་མི་དང་བོད་མི་རྣམས་ཡར་རྒྱས་ཕྱོགས་ལ་གོམ་པ་མདུན་སྤོས་བྱེད་ཕྱིར་ཡིན་པ་གསུངས་སོང་། ལ་དྭགས་ས་གནས་འཛིན་སྐྱོང་ནས་གཞུང་གི་ཐོབ་ཐང་མང་པོ་ཞིག་ངོ་སྤྲོད་གནང་བའི་ཉིན་གཉིས་ནང་བོད་མི་རྣམས་ལ་གཙོ་བོ་འཕྲོད་བསྟེན་དང་འབྲེལ་གོལ་ཌེན་ཀཱར་དང་ཨ་བྷ་ཀཱར་བཟོས། ཡང་ལ་དྭགས་དེ་གཙོ་གཞུང་མངའ་སྡེ་ཞིག་ལ་གྱུར་ཡོད་དུས་རང་རང་སོ་སོའི་ཨ་དྷར་ཀཱར་གྱི་ཁ་བྱང་འགྱུར་བ་གཏོང་རྒྱུ་དང་། ཡང་མིའི་ལོ་ན་རྒན་པ་རྣམས་ལ་གཞུང་གི་ཟླ་རེ་ཐོབ་ཐང་ཡོད་པ་རྣམས་ཀྱི་ཐོག་ལས་ཀ་བསྒྲུབས་ཡོད་པ་བོད་མི་མང་པོས་གསུངས་བྱུང་། དེ་བཞིན་ཉིན་གཉིས་དེ་ཡི་རིང་ལ་དྭགས་ས་གནས་འཛིན་སྐྱོང་གི་ལས་ཁུངས་འདྲ་མིན་གྱི་ལས་བྱེད་བོད་ནས་ཕེབས་ཡོད་ན་ཡང་ཐོབ་ཐང་ཁག་ཅིག་གི་དགོས་མཁོ་ལ་Scheduled Caste, Scheduled Tribesདང་ལ་དྭགས་Resident Certificateཞེས་ལ་དྭགས་ཀྱི་མི་སེར་ངོ་མ་ཡིན་པའི་ཁུངས་སྐྱེལ་ཡིག་ཆ་གཅིག་གི་དགོས་མཁོ་ཡོད་དུས་བོད་མི་རྣམས་ལ་དེ་འདྲ་མེད་པས། དེ་དང་འབྲེལ་འདི་ག་རླུང་འཕྲིན་ཁང་ནས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་བྱང་ཚེ་རྣམ་རྒྱལ་ལགས་ལ་བཀའ་འདྲི་ཞུས་པས་ཁོང་གིས་འདི་ལྟར་གསུངས་བྱུང་། ང་ཚོ་གི་ལས་རིམ་འདི་དང་པོ་ནས་འགོ་ཚུགས་ཀྱི་ཡོད་རེད་བ། བྱས་ཙང་ག་ལེ་ག་ལེ་འདི་ཚང་མ་འགྲིག་འགྲོ་གི་རེད། གང་ཡིན་ཟེར་ན་དཀའ་ངལ་ཅིག་ཡོད་པ་དང་ཨ་ནི་འདི་སེལ་ཐབས་འདི་ང་ཚོས་འཚོལ་འགྲོ་གི་རེད་བ་ཡ། ནམ་རྒྱུན་ནས་ལས་ཀ་དེ་མ་ལས་ན་དཀའ་ངལ་ག་རེ་ཡོད་པ་དེ་ཧ་གོ་གི་མ་རེད། ད་དེ་རིང་དཀའ་ངལ་འདི་འཕྲད་ཀྱི་འདུག་ཟེར་ན་ཨ་ནི་ང་ཚོ་སེལ་ཐབས་འདི་ལམ་སང་བརྩི་གི་རེད། དཔེར་ན་ད་ལྟ་ཁྱེད་ཀྱིས་གཟིགས་པ་རེད། འདི་ལ་བི་ཤྭ་ཀརྨ་སི་ཀིམ་ཟེར་ནས་བཟོ་པ་ཚོ་གི་ཆེད་དུ་ཐང་ག་བཞེངས་མཁན་ཨ་ནི་སྐུ་འདྲ་བཞེངས་མཁན་དང་ལག་བཟོ་ག་རེ་ཡོད་ན་ཚེམ་བཟོ་དང་འདི་བཟོ་ཡ་གི་ཆེད་དུ་གཞུང་གི་སི་ཀིམ་ཅིག་ཡོད་རེད། ད་འདིའི་ནང་ལ་ཡང་དཀའ་ངལ་ག་རེ་འཕྲད་ཀྱི་འདུག་མི་འདུག་འདི་ཚང་མ་ང་ཚོ་སྐད་ཆ་བཤད་ཀྱིན་བཤད་ཀྱིན་རྙོག་དྲ་ཚང་མ་སེལ་བཞིན་འགྲོ་གི་རེད། བྱས་ཙང་ངས་བསམ་གྱི་འདུག་འདི་སེམས་ཁྲལ་ཁྱོན་ནས་དགོས་མ་རེད། གང་ཡིན་ཟེར་ན་དེ་རིང་ལས་ཀ་ལས་འགོ་ཚུགས་ཚར་བ། བྱས་ཙང་ཚང་མ་གིས་འདི་དཀའ་ངལ་ག་རེ་འཕྲད་པ་འདི་ང་ཚོ་གིས་མེད་པ་མེད་པ་བཟོ་ནས་འགྲོ་ཡ་རེད། ལ་དྭགས་རྒྱལ་ས་གླེ་ཕྱོགས་ལ་གནས་མཁན་གྱི་བོད་མི་ཕལ་ཆེ་བའི་ཁྱབ་ཁོངས་ཀྱི་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་འཐུས་མི་ཡིན་པ་སྐུ་ཞབས་དོན་གྲུབ་ནོར་བུ་ལགས་ཀྱིས་གསུང་བཤད་གནང་བའི་ནང་ལ་དྭགས་བོད་ཁྱིམ་སློབ་གྲྭར་རྒྱ་ལམ་ཡར་རྒྱས་གཏོང་ཕྱིར་གཞུང་གི་ཐེབས་རྩ་ནས་མ་དངུལ་ས་ཡ་30་གནང་རྒྱུ་ཡིན་པ་གསུངས་སོང་། ཐོ་རེ་ཨིན་ད་ཕའི་ནན་ཤལ་ཡར་ནང་ཁུ་ང་རང་པི་ལན་ཡིན་ན་ཨེ་སོ་སི་ནང་ཁུལ་གྱི་རོ་ཌི་ནང་ནས་སུ་ཚང་མ་ཌི་ཝེ་ལོབ་མེན་ཊི་པྲོ་ཇེཀ་ཊི་ཟེར་བ་ཁོ་རང་ཀ་རོར་3་གྱི་འཆར་གཞི་ཞིག་དེ་ག་སྐོར་བྱས་ཟིན་ཡིན། གཤམ་ལ་འདི་ག་རླུང་འཕྲིན་ཁང་ནས་ས་གནས་ཀྱི་བོད་མི་ཁག་ཅིག་ལ་ད་ལན་ཉིན་གཉིས་ཀྱི་ལས་འགུལ་དེ་ག་འདྲ་བྱུང་ཡོད་པའི་ཐོག་བཀའ་འདྲི་ཞུས་པ་དག་གསན་གཟིགས་གནང་བར་ཞུ། གཙོ་བོ་དམིགས་བསལ་གོ་ཁང་པ་བཟོ་སྐྱོར་བཏང་ཡས་ཀྱི་ལག་100000་ནང་རེད། འོ་དེ་རེད་གཙོ་བོ་གོ། དེ་འོ་དེ་ཕན་ཐོགས་ཞེ་པོ་བྱུང་སོང་། དེ་ཡུ་ཊི་གོ་མེན་ཊི་ལ་ཐུགས་རྗེ་གནང་ཞུ་ཡས་ཡིན། འོ་དེ། ལ་དྭགས་བྱང་ཐང་ཁག་བརྒྱད་ལ་བོད་མི་འབྲོག་པ་དང་ས་མ་འབྲོག་གནས་མཁན་ཡོད་དུས་ཁོང་རྣམས་ལ་ལས་འགུལ་དེ་དང་འབྲེལ་བྱང་ཐང་ཉི་མ་གནས་སྡོད་ཨུ་རྒྱན་དོན་གྲུབ་ལགས་ཀྱིས་གསུངས་དོན་དུ། གང་ཅི་མཉམ་དུ་ཡུལ་མི་མཉམ་དུ་ལ་རག་འོ་ས་རེད། གང་ཅི་ང་ཚོ་ཉི་མ་དེ་ཚོ་ཆ་བཞག་ན། ད་ལྟ་དེ་འདྲའི་རིགས་རྩ་བ་ཉིད་རག་མ་བྱུང་། ཡིན་ནའང་ད་ལྟ་གོལ་ཌེན་ཀར་དང་དེ་ཚོ་བོད་བྱང་ཐང་ཡོངས་རྫོགས་ཀྱི་ཆེད་ལ་ཉི་མ་སྨན་ཁང་ནང་ལ་དེ་ལས་གཞི་དེ་ཟླ་བ་གཅིག་ཙམ་འགྲུལ་སོང་། དེ་ཆ་ཚང་འགྲུབ་ཡོད་རེད་ཟེར་ཞུ་ཡ་ཡིན། ལགས་སོ། ཡང་ད་ལན་ཁ་ཤས་ཀྱིས་ཨེ་འདྲ་གསུངས་འདུག་ང་ཚོ་གླེ་ཕྱོགས་དེ་པན་ཇི་ཡ་ཐད་ཀ་ཡིན་ན་གཅིག་ནང་ཚུད་ཀྱི་མ་རེད། བྱང་ཐང་ཕྱོགས་ཚུད་དུས་ཡང་ཁོང་ཚོ་ལ་ཐོབ་ཐང་གཞུང་གི་ཐོབ་ཐང་སྤྲད་ཚང་མ་ལས་སླ་འདུག་ཨེ་འདྲ་ཅིག་ཡོད་རེད། ཡོད་རེད། ཡིན་ན་ཡང་སོ་སོ་དེ་ཧལ་ཀ་ཧལ་ཀ་ཡོད་རེད། ཉི་མ་བྷི་ལོག་ཉི་མ་ཁ་རང་གི་དེ་ཁུངས་ཡོད་རེད། དེ་ཡིན་དུས་ང་ཚོ་ཡིན་ན་ཡུལ་མི་དེ་མཉམ་དུ་བྱེད་དུས་ཡུལ་མི་གི་ཚུར་ལ་ང་ཚོ་ད་ལོན་གསལ་པོ་ཅིག་མེད་པ་བྱས་བྱས་དེ་ནི་ང་ཚོ་འདི་དཀྱིལ་ལ་ལུས་བསྡད་ཀྱི་འདུག་ང་ཚོ་ཡང་འདི་ཏག་ཏག་ཅིག་སྙོབ་ཐུབ་ཀྱི་མི་འདུག་རྒྱ་གར་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱ་གར་དབུས་གཞུང་ནས་མི་མང་ལ་ཐོབ་ཐང་ཇི་འདྲ་ཡོད་པའི་ངོ་སྤྲོད་ལས་འགུལ་བིག་ཤིད་བྷ་རཏ་སང་ཀལཔ་ཞེས་པ་དེ་ཉིད་ཕྱི་ལོ་2023་ཕྱི་ཟླ་11་ཚེས་25་ནས་འགོ་འཛུགས་བྱུང་བ་དང་། དེ་ཕྱི་ལོ་2024་ཕྱི་ཟླ་དང་པོའི་ཚེས་25་ཉིན་མཇུག་བསྡོམས་གནང་རྒྱུ་ཡིན་པ་རེད་འདུག་ལ་དྭགས་ས་གནས་འཛིན་སྐྱོང་ནས་ས་གནས་སུ་གནས་མཁན་གྱི་བོད་མི་རྣམས་ལ་རྒྱ་གར་གཞུང་གི་ངོས་ནས་བོད་མི་རྣམས་ལ་ཐོབ་ཐང་ཇི་འདྲ་ཡོད་པའི་ངོ་སྤྲོད་གནང་རྒྱུ་དང་། ཡང་ས་གནས་འཛིན་སྐྱོང་གི་སྡེ་ཚན་ཁག་འདྲ་མིན་གྱི་དཔོན་པོ་རྣམས་བོད་མིའི་གཞིས་ཆགས་སུ་ཕེབས་ནས་ལས་འགུལ་དེ་འདྲ་སྤེལ་བ་ནི་ཐེངས་དང་པོའི་གྲས་ཡིན་པ་དང་། དེ་ཡང་ལ་དྭགས་ས་གནས་འདི་ཉིད་གཙོ་གཞུང་མངའ་སྡེ་ཞིག་བསྒྱུར་རྗེས་བྱུང་བ་ཞིག་ཡིན་པ་མང་པོས་ངོས་འཛིན་གནང་གི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།